དེ་ད་ཁ་ད་ཡ་ཨ་ཅག་ལགས་ཨ་ཅག་ལགས་ཚེ་རིང་། ཀན་ཀུན་བློག་ནང་བཞུགས་པའི་ཚོགས་མི་ཚང་མ་ལ་ཡང་བསྐྱར་དུ་མཇལ་བ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ད་དེ་རིང་ཨ་ཅག་དགོང་དག་ལ་འོ་ར་ཆུ་ཚོད་12་ལ་ཕ་ག་ལ་ར་ད་ཨེར་པོར་ལ་ཐོན་འགྲོ་ཡ་རེད་ཡ། འདི་བྱས་ཙང་ང་སྐྱེལ་ག་འགྲོ་ཡ་རེད། དགོང་དག་ཆུ་ཚོད་12། ད་ཕྱི་རྒྱལ་འགྲོ་ཡ་ན་མང་ཆེ་དགོང་དག་ལ་འོ་ར་ཆུ་ཚོད་12་ལ་ན་དཔེ་ཕྱི་པོ་ར། འདི་བྱས་ཙང་ང་ཚོ་མོ་ཊ་དང་པོ་ནས་འདི་ལ་ཝ་ཧུ་བསྟན་འཛིན་གེ་སི་ཧའུ་སི་ཁོ་རང་ལ་མངགས་བྱས་ར་བསྟན་པ་འདུག་ཨ་ནི་ཁོ་ཚོ་ང་ཚོ་བུ་ཀིང་བྱས་ཚང་མ་བྱས་ཚར་ར་དགོང་དག་འགྲོ་ཆོག་ཆོག་རེད། མོ་ཊ་འདུག་ཟེར་ཡོད། འོ་འདི་ལ་མཉམ་དུ་དེ་རིང་ང་ཚོ་པན་ཇབ་བྷ་སི་ཏི་དང་དེ་ཡུན་འགྲོ་དུས་ཉོ་ཆ་རྒྱག་ཁ་ཤས་བྱས་ལྷག་ཤི་ར་ཨ་ཅག་ཕར་ཕྱི་རྒྱལ་ལ་འཁྱེར་འགྲོ་དུས་ཅིག་ཉོ་ཆ་རྒྱག་འདུག་འོ་འདི་ཚོ་བས་དུས་ཅིག་ཕར་འགྲོ་ཡ་ཡིན། དུས་ཅིག་སྟོན་གོ་ལ་མཉམ་དུ། ཨ་ནི་ད་འདི་ཆ་ནས་ང་ཚོ་བྷི་རེག་ཕ་སི་ཅིག་མངགས་ཡོད་ར། འོ་འདི་དུས་ཅིག་ལི་ར་སྟོན་ཆོག་ཅི། འོ་འདི་ལ་ཡིན་ལ་སོ་ནི་སྐད་ཆ་མང་པོ་བཤད་མོ་བ་འདི་དུས་ཅིག་ཚང་མ་ལོ་སྟོན་གི་སྟོན་ཆོག་ལ་ཡིན། ཚང་མ་ལོ་བཱའི་བཱའི། ཨོ་ཁེ། ད་ལྟ་ང་ཚོ་པན་ཇབ་བྷ་སི་ཏི་འགྲོ་དུས་ར། ཨ་ནི་ཨ་ཅག་ད་ཕྱི་རྒྱལ་ལ་ཕར་ཅ་ལག་ཁ་ཤས་ཤིག་ཉོ་ཡ་འཁྱེར་འགྲོ་ཡ་རེད་ཤག་ཨ་ནི་འདི་བྱས་ཙང་ད་ལྟ་པན་ཇབ་བྷ་སི་ཏི་འགྲོ་དུས། ད་པན་ཇབ་བྷ་སི་ཏི་སྔོན་མ་ཚེ་ཞིག་ན་དེ་ཐག་རིང་འགྲོ་ཤི་ར། ཨ་ནི་འདི་ཕར་ད་ལྟ་གོམ་པ་ཡིན་འགྲོ་དུས། ཨ་ནི་ད་ད་ལྟ་ཕར་སླེབས་ཡོད་སྟོན་འོ་ར་ཁྱེད་རྣམ་པ་ལ། ད་ཅི་རང་གཟུགས་པོ་བཀྲུ་ས་ཟིན་ད་ད་ལྟ་ཡང་ཚ་བ་ཡོད་ཤུགས་ཆེན་པོ་དགོང་དག་ཡིན་ན་བས་ཡ། རླུང་ཚ་བོ་ཆེ་འོང་དེ་དུས་ཚོད་དེ་འདྲ་ཞུ། ད་ད་ལྟ་དེ་ལ་རམ་ད་ལལ་བྷ་སི་ཡང་ཅིག་འགྲོ་ཡ་རེད་ཞུ། དེ་བྷ་སི་ད། འདི་གང་གང་ད་ད་ང་ཚོ་ཊེཌ་སེ་ལོན་བྱས་ནས་འདི་ཚང་མ་ཡ་གང་གང་ཡོད་དེ་ཡོད་བིལ་ཌིང་འདི་ཡ། དེ་ད་ལྟ་ཊི་བེ་ཊན་པ་ལ་ཛ་གང་དེ་དེ། ང་རང་ཚོ་ཊེཌ་དཀོན་མཆོག་གི་སེ་ལོན་བྱས་ནས་ཧོཊ་པོཊ་ཟ་ས་ཅིག་ག་དེ་ཧི་མ་ལ་ཡན་དོ། ཨོ་ཁེ། ད་ལྟ་ང་ཚོ་དེ་མོག་ས་ཉོ་ས་སླེབས་ར། ཁྱེད་རྣམ་པ་སྟོན་འོ་ར་མོག་ས་ག་འདྲ་ཡོད་དེ། དེ་ཁོ་ཚོ་ས་མོག་ས་འདི་ན་མང་པོ་འདུག་ཡོ། འདི་ཚོ་ཧ་ཡང་ག་ཅིག་རེད་ཤག་གང་འདུག་ཚང་མ་དེ་ཕལ་ཆེར་སི་ཊིལ་ག་ཅིག་ལ་འོ་ར་འོ་ན་འདི་རུ་རེད་ཤག་ཨ་ནི་ཨ་ཅག་ཁོ་ཚོ་ཕར་ཕྱི་རྒྱལ་འཁྱེར་འགྲོ་ཡ་རེད་ད། དེ་བྱས་ཙང་དེ་ལ་མོག་ས་ཅིག་ད་ག་ལེ་པན་ཇབ་བྷ་སི་ཏི་ལ། དེ་ལ་གོང་ཆེ་ཆུང་མང་པོ་རེད་དེ། ཚོང་ཁང་འདྲ་མི་འདྲ་མང་པོ་རེད། དེ་ལ་ཚོང་ཁང་ཞིག་འདུག་ར། ཡང་གང་དེ་ལ་མོག་ས་བཙོང་ས་ཅིག་འདུག་འདུག་ད་ག་འདི་ཡག་འདུག་ལྟ་ཡ་ར། ལ་དམ་ས་ར་ཁྱེད་རྣམ་པ་སྟོན་འོ་ར་ག་འདི་ཡག་འདུག་དེ་ད་དེ་ལ་མོག་མོག་ཡོད། ཟས་ཁ་ཁ་ར་བཟོ་སྟངས་ཧ་མ་སོང་ཁོ་ཅིག་ལ་དེ་ཤི། དེ་འོག་ལ་ཆུ་བསྐོལ་ས་ཆེན་དེ་ག་ལ་མོག་མོག་བྱས་ར་ཤི་དེ་ལེབ་ལེབ་འགྲོ་ཤི་ད། དེ་ཁབ་ལེ་ར་ཤི་དེ་གང་གང་ཀྲོབ་ལ་རྒྱལ་དེ། ད་ང་ཚོ་དེ་དེ་ཉོས་སོང་། 1660་རེད་ཡོད། 1600་ད་གོང་ཆགས་སོང་། ད་ནེག་སི་ང་ཚོ་ཇ་དམ་ཉོས། ཇ་དམ། གཅིག་ག་རེ་ཡོད་ཀྱི་རེད། གཅིག་ག་རེ་མེད་ཀྱི་རེད། བཀྲ་ཤིས་ཐུགས་རྗེ། འདི་འདི་རེད་ཤི། ཁོང་གཅིག་པ་རེད་ཤི་ནོ་ད། ནོ་ད་འདི་གཅིག་པ་རེད། དེ་དེ་ཀ་ལར་ཀ་ལར་ཁྱེར་བ་དང་དེ་བེ་སི་ཊེན་ལེ་སི་རེད་ད། གཞན་པ་དེ་ཚོ་བཀྲ་ཤིས་རྟགས་བརྒྱད། ཀ་ལར་ཡོད་ན་ཤ་ཚ་བོ་དང་། ང་ཚོ་ནམ་རྒྱུན་ལོ་གསར་དང་དེ་འགྲོ་ཧོ་དུ་ཞལ་དུ་སྙིང་རྗེ་བོ་ཁ་བཏགས་འགྲོ་ཡོད། ད་ང་ཚོ་མོག་ས་ད་ཉོས་ཟེར་ར་ད་ཇ་དམ། ཨ་ཅག་ད་ནི་ད་དེ་ཤར་དམ་དེ་ཤར། ད་ལྟ་འདི་ཉོས་ཚར་ར། འདི་ཇ་དམ་འདི་ཉོས་ཚར་ཡིན། ད་ལྟ་འདི་ཀུ་ཀར་ཞིག་ཀུ་ཀར་ཞིག་ལྟ་དེ་ར། འདི་ཀི་ནེ་ག་5་ལི་ཊར་རེད་ན། འདི་ལི་ཊར་5་ལ་ཟེར། ལི་ཊར་5། ཨ་ནི་མེལ་ཊོན་ཀམ་པ་ནི་རེད། ये क्या गैस और चूल्हा और दोनों साथ? सब पे चलेगा। सब में? Induction gas, halogen cylinder. अच्छा, ये ཚང་མ་ལ་འགྲོ། अच्छा, अच्छा, अच्छा। इधर नहीं चलेगा। ओ, बढ़िया है। ये देखो, induction gas, gas induction. ओ, तो प्लस, हाँ। ओ, अच्छा, ओ। ठीक है। बढ़िया। हाँ, बॉक्स, अच्छा, ये ठीक सर है। འདི་ཏག་ཏག་རེད་ཤག इंडक्शन गैस सब पे चलेगा। 5་लीटर। 5་लीटर। ये देखो। དེ་བྲིས་ཡོད་མ་ཤེས། ད་དེ་ང་ཚོ་ཏིས་པི་ལེ་ནིང་ཅེན་ཇི་བྱས་ཟེར། ད་ཅི་པའི་ཆུང་བ་དེ་ཉོས་ཟེར་གྱིན་འདུག་ད་ཆུང་བ་དེ་ཡོང་ས་མ་རེད། ད་དེ་འདྲ་ཆེ་ཡ་དེ་ཉོས། སའི་ཛི་ཆེ་ཡ་ད་དེ་ལག་པ་ཟིན་ས་འཇིག་དེ་ཡག་པོ་དེ་ཡོད་ཟེར། ད་ཅི་ཕ་ཆུ་དེ་སི་ཊིལ་རང་ལ་ལག་པ་ཟིན་ས། ད་དེ་དེ་ལ་པེ་ཀིང་བྱས་རེད་ཤག་ང་ཚོ་ཀུ་ཀར་ད་ལྟ་ད་དེ་ཀུ་ཀར་ཐག་ཆོད་མ་སོང་ར། ཀུ་ཀར་དེ་ཐག་ཆོད་འདུག་ན་འདི་ཉོས་རེད། ये दोनों कौन सा चाहिए बताओ। ये हटाओ। ཨོ་ད་ང་ཚོ་ད་ལྟ་དགོང་དག་ཁ་ལག་དེ་ཁ་ཤས་ཤིག་མངགས་ཡོད་ར། ཨའི་ཊམ་ཁ་ཤས་ཤིག་མངགས་ཡོད། ཅོ་མེན་མོག་མོག་ཨ་ནི་ཨ་ལུ་ཅིབ་སི་ལབ་འགྲོ་ཞིག་དང་། འདི་རུ་ཁ་ཤས་ཤིག་མངགས་ཡོད། ཨ་ནི་ཅན་ཏིང་ཏིང་ཆི་གོ་ཚང་མ་ལོ། ཨོ་ད་ད་ནི་དེ་ཝ་ཧོ་བསྟན་འཛིན་གྱི་བྷི་རེག་ཕ་སི་ར། བྷི་རེག་ཕ་སི་ཧ་ལས་པ་ཡག་པོ་འདུག་བག་ལེབ་བྱས་ཨེག་བོ་ཨིལ་ཨ་ནི་པ་རན་ཊ་ཨ་ལུ་ཏ་ཀ་ཚང་མ་འདུག་ཡ། ད་དེ་རིང་ང་ཚོ་ཡང་བསྐྱར་སི་ཊི་ཧོལ་ལ་ཅིག་འགྲོ་ཡི་ར། ཨ་ནི་ཁྱེད་རྣམ་པ་ཏིང་ཏིང་ཆི་གོ་ཕ་ལེ། དེ་ད་ང་ཚོ་མེ་ཊོ་སི་ཊེ་ཤན་འོག་ལ་སླེབས་སོང་། ཨན་ཌར་གྷ་རའུན་ཌ། དེ་བི་དྷན་ས་བྷ། དེ་ལ་ཚང་མ་བྲིས་པ་ད་ཡེ་ལོ་ལའིན་ས་ཆ་ག་ག་འགྲོ་ཡོད་མེད། དེ་དེ་ནི་ཕར་ཀོ་རོ་སི་བྱས་མི་ད། ད་དེ་ཚོ་སྤུ་གུ་དེ་ཚོ་ཁྲིད་དུ་རེ་ཞིག་ཡང་སྤུ་གུ་དེ་ཚོ་མོ་ཟེར་ཡ་མ་རྒྱུ་མོ། དེ་ལ་གེ་ཊི་ནམ་བར་ད་ས་ཆ་ད་དེ་ཚོ་ཚང་མ་བྲིས་ཤག་ང་ཚོ་དེ་ནས་འགྲོ་ཡ་ཡོད། བི་དྷན་ས་བྷ་ལ། ཨ་ནི་མེ་ཊོ་ཨ་ནི་དེ་ཡང་ཁ་ཁ་འདུག་དེ་ས་ཆ་མིང་ཆེ་ད་དེ་གུ་རུ་གྲམ། དེ་ཡང་ཕ་ཆོས་སའིཌ་དེ་ཚོ་ས་ཆ། ཨོ་ཁེ། ད་ལྟ་ང་ཚོ་མེ་ཊོ་ནས་མར་ཐོན་ས་ར་ཨོ་ཊོ་རིག་ཤ་ལ་ག་འགྲོ་ཡིན། མི་རེ་ལ་སྒོར་མོ་20་20་རེད། སི་ལེག་སི་ཊི་བར་དུ་ཡོད། དེ་མེ་ཊོ་སི་ཊེ་ཤན། དེ་ཨོ་ཊོ་དེ་ཚོ་དཔེ་རྙོག་དྲ་རེད། གཅིག་ན་འགྲོ་ན་ཡང་གཅིག་ན་མ་འགྲོ་ལ་ནས་རྙོག་དྲ་ཡོད་ཤེས་དེ། དེ་ལ་ཨོ་ཊོ་སི་ཊེ་ཤན་རེད་ཤག་ཨོ་ཊོ་ཚང་མ་དེ་སྒུག་བསྡད་ད། མི་པེ་སེན་ཇར་སྒུག་བསྡད་ད་ནི། ཨ་ནི་ད་ལྟ་ང་ཚོ་ཕར་སི་ལེག་སི་ཊི་ལ་ར་མོལ་ལ་ལ་ར་ནི་ཁྱེད་རྣམ་པ་ཏིང་ཏིང་བྱུང་མ་ཤེས། དེ་ལ་ཁ་པར་ཟབ་ཟབ་མ་བྱེད་ད། ཁ་པར་རྐུ་མ་ཤོར་ཉེན་ཁ་འདུག་ད། ཉི་མ་སྐྱེལ་ས་ནི་མང་པོ་འདུག་སྐུ་ཉིད་སླེབས་འདུག་ཤག་ཨོ་ཁེ། ད་དེ་རིང་ང་ཚོ་དེ་སི་ལེག་སི་ཊི་ལ་ཡང་ཐ་མ་གཉིས་པ་དེ་སླེབས་འདུག་ར། དེ་ལ་ཅི་ད་མཚམས་མཚམས་ཡང་བི་ཌིའོ་བཟོས་ཆོག་མི་འདུག་དེ་གཟབ་གཟབ་ཞིག་བཟོ་དགོས། མེང་གོ་མ་ཆ། ཌེ་ཀ་ལ་ཐོན་འགྲོ་ཡ་རེད། དེ་ད་ང་ཚོ་ཁ་སང་ཌེ་ཀ་ལ་ཐོན་ལ་ས་དེ་འགྲོ་ཡ་རག་མ་སོང་། ད་དེ་རིང་དེ་ཅིག་འགྲོ་ཡ་ར། ཅ་ལག་ག་རེ་རག་དེ་ལྟ་ཡ་ར་ད་དེ་ན་ཡོད། དེ་ད་དེ་ག་ལ་འདི་འགྲོ་བྲིས་ཤིག་ཡོད། ཌེ་ཀ་ལ་ཐོན། དེ་ད་ལས། དེ་ད་དེ་ན་ཅ་ལག་ཅིག་རག་སོང་། ཅ་ལག་ཆུང་ཆུང་ཞིག་དེ་ས་དབྱར་ཁ་ཚ་བོ་ཚ་བོ་ར། ཨ་ནི་ང་ཚོ་ལ་དགོས་ཡ་དེ་རག་སོང་། ཆུ་རྒྱག་ཡ་ཞིག་དེ། ད་ད་མིག་ཤེལ་ཅིག་ལྟ་དགོས་བསམ་དུས། མཚམས་མཚམས་མིག་ཤེལ་ཡག་པོ་རག་ཡོད་ར། སན་གི་ལ་སི། ཨ་ནི་ཡང་འདི་ལ་བསམ་སོང་། འདི་ཕྱིན་ཚང་མ་སྟོན་སྟོན་བྱེད་དགོས། ད་དེ་དེ་སའིཌ་ཚང་མ་དེར་ཀེམ་པིང་ག་བྱེད་ར་ཞིག་ར། དེ་ཊེ་ཀིང་ག་བྱེད། སྙིང་རྗེ་པོ་དེ། ཊེ་ཀིང་དགའ་བོ་ཡིན་ན་དེ་སེཊ་ཉོས་དེ་ཚང་མ་ཡོད། དེ་ལོ་10་དུ་ད་ལོ་10་ཧ་ལས་པ་ཝ་རན་ཊི། དེ་ནི་རྐུབ་བཀྱག་ཡོད་དེ། ཕོལ་ཌི་བྱེད་ཀྱི་དེ་རེད་ཤག་ཨ་འདི་གུར་དང་། ཨ་འདི་བེཌ་ཕུ་རྒྱག་གི་ཞིག་དང་འདི་རེད་ཤག་དེ། ཨ་ནི་ཕར་ཕྱོགས་ལ་རྐུབ་བཀྱག་འདུག་དེ་བོན་ཕ་ཡར་དང་ན་ཤིང་མེ་སྤར་ཡ་འདུག་ཨ་ནི་གྲོག་རྫས་འདུག་དེ་གྲོག་རྫས་ཊེ་བལ་ཕོལ་ཌི་བྱེད་ཞིག་དང་། སྒོར་མོ་1600་ཙམ་རེད་ཤག་དེ་ཨ་ཅག་དང་ཨ་ཅག་གྲོགས་མོ་གཉིས་དེ་རྐུབ་བཀྱག་བསྡད་འདུག་ད། འདི་འགྲོ་རེད་ཤག་ཨོ་ཁེ། འདི་ཤིན་ཏུ་ཡིན་ལིང་ཆེ་གོ་ཚང་། དེ་ནི་ཅ་ལག་གཉིས་ཉོས་ཟེར་དེ་ཨེ་ཆེམ། ང་ཚོ་སྤུན་ཀྱག་གཅིག་ལ་རྔན་པ་སྤྲད་རེད་ད་ཨ་ཅེ། ཨོ་ཁེ། ད་དེ་ན་ང་ཚོ་ད་ཨེ་པལ་ག་ཅི་སི་ཊོར་ན་འགྲོ་དེ་ར། ཨ་ནི་ང་ཚོ་ཁ་སང་ང་ལ་ཨེ་པལ་17་ཅིག་ཉོས་ར། འོ་དེ་ག་ཅིག་ཀ་བར་ཡག་པོ་ཞིག་ལྟ་ཡ་ར། བིར་ལ་ཡག་པོ་རག་ཡི་མི་འདུག་དེ་བཞིན་དེ་ལ་ཅིག་ལྟ་ཡིན། མཉམ་དུ་ཨེར་བཌ་ག་ཅི་ཡང་ཀ་བར་བེ་ཞིག་སྟོན་རག་རེད་ཡོ། འོ་འདི་ལྟ་ག་ལེ་ཡིན་དེ་ཨེ་པལ། ཨེ་པལ་ལོ་གོ་དེ་རེད། ཨོ་ཁེ། འདི་ཕྱིན་སྟོན་སྟོན་ཞུ་ཚང་མ་ལ། ཨོ་ཡེ་གའི་སི། ད་ང་ཚོ་དེ་ཕྱི་ནས་ཨ་ཅག་གཉིས་ཕར་གནམ་ཐང་ལ་ཐོན་འགྲོ་ཡ་ར། ད་ད་ལྟ་ཆུ་ཚོད་12། དེ་ནས་མོ་ཊ་ལྔ་ཟེར་ར། ང་ཚོ་མགྲོན་ཁང་རང་ནས་ལྔ་ཡི་དེ་ཡག་ག་འདུག་ར། ཨ་ནི་ཨབ་འགྲོ་གཉིས་ཀ་ལ་1200་ཟེར་རེད་ཤག་ཨ་ནི་པར་ཀིང་ག་ཅིག་ཆུ་ཚོད་1་ག་ཅིག་ག་ལ་བར་ད་ཅར་ཇི་དེ་ཧྥི་རི་རེད་ཤག་ར། འདི་ཅི་ནས་དེ་ནི་ཐུ་བ་དེ་ནས་པེ་ཤ་ཨེག་སི་ཊྲ་སྤྲད་འདུག་འོ་དེ་ལ་ཡིན། ཨ་ནི་ད་ཨ་ཅག་ཅིག་ཕ་ལའིཊ་དེ་རེད། ད་ཆུ་ཚོད་3་པ་ཟེར་ཤག་སྔོན་ལ་འགྲོ་ན་ང་གཉིས་ཨ་ཅག་གཉིས་ཕར་ལ་འགྲོ་དེས་ཊའིམ་སི་པེན་ཌི་བྱས་ར་ར། འདི་ཅི་ཙང་དེས་སྔོན་ལ་འགྲོ་ཡིན། ཆུ་ཚོད་12་ལའོ་ར། ད་དཔེ་སྐྱིད་པོ་བྱུང་སོང་། འདི་ཟླ་བ་1་ན་ཡོད། ཨ་ཅག་ང་ཚོ་ད་ཨ་མ་ང་ནང་མི་ཚང་མ་ལའོ་ར། ཨ་ནི་མ་ན་ལི་བྱས་ནི་མཚོ་པདྨ་བཀྲ་ཤིས་ལྗོངས་ཤེས་རབ་གླིང་ཚང་མ་འགྲོ་ཡ་ར་ཟེར་ར། ཨ་ནི་ཨ་ཅག་མོ་རང་མཉམ་དུ་དཔེ་ག་ལ་བར་ད་ཊའིམ་སི་པེན་ཌི་ལའོ་ར། དུས་ཚོད་དཔེ་ཡག་པོ་བཏང་ཡ་ར་སོང་། དེ་ལ་ཡིན། ཨ་ནི་ང་རང་རྗེས་ནས་ཡར་འགྲོ་ར། ནི་ཨ་མ་མཉམ་དུ་ད་དུས་ཚོད་གང་ཐུབ་ཐུབ་ག་ལ་བར་ད་ཨ་མ་མཉམ་དུ་བསྡད་ཐུབ་ཡ་བྱས་ར། ནམ་རྒྱུན་ན་ང་ཡང་ཡར་མར་འགྲོ་བསྡད་འོ་ར། དུས་ཚོད་ཞེ་དྲག་དེ་མང་པོ་སྟོན་ཡ་རག་གི་མི་འདུག་ར། ཨ་མ་མཉམ་དུ་ད་ད་ལྟ་ཡར་འགྲོ་ནི་ཨ་ཅག་ཕར་སྐྱེལ་ས་ར། ནི་ང་ཡར་སྦིར་ལ་ལོག་འགྲོ་ར། ནི་དུས་ཚོད་ཨ་མ་མཉམ་དུ་གང་ཐུབ་ཐུབ་ང་རང་ད་དུས་ཚོད་སྟོན་ཐུབ་པ་བྱས་ར་ཨ་མ་ཆེད་དུ། འོ་འདི་ལ་ཡིན། ལགས་སོ། ནི་ད་ལྟ་དེ་ཕྱིན་ང་ཚོ་ད་ཨེར་པོར་ལ་ཐོན་འགྲོ་ར། ཨ་ནི་ཁྱེད་རྣམ་པ་ལམ་ཤོག་ལ་སྟོན་གི་སྟོན་གི་ཆུ་བོ་ཚང་མ། ལགས་སོ། ད་ལྟ་ང་ཚོ་དེ་མོ་ཊ་སླེབས་སོང་ཡོད། ད་གནམ་ཐང་ལ་འགྲོ་ཡ་རེད། ཨེར་པོར་ལ། སུཊ་ཀེ་སི་གཉིས་ཡོད། ཨ་ཅག་རྒྱབ་ཐོག་ཁྱེར་ཡོང་དགོས་ན་འཇོར་ལ་གཅིག་ཡོད་རེད། དེ་དེ་ཟམ་པ་འོ་ད་ག་ལ་མོ་ཊ་སླེབས་སོང་། ད་ག་ལ་འོ་ཝ་ཧོ་ཏིན་ཙི་ལས་ཞིག་འདུག་ར། དེ་མགྲོན་ཁང་ཡག་པོ་ཞིག་འདུག་ཨོ་ཁེ། ཡ་ཡ། ནི་ང་ཚོ་ཕར་ཐོན་གི་ཐོན་གི་བྱས་ཡིན། ཨ་ནི་ད་ལྟ་ཨེར་པོར་འགྲོ་ཡ་རེད་ཡོད་ཁབ་ཏུ། ཨ་ནི་དེ་བཞིན་ཚང་མ་ཐོན་གི་ཐོན་གི་བྱེད་དགོས། ཨོ་ཁེ། ད་ལྟ་ང་ཚོ་དེ་ཨེར་པོར་སླེབས་སོང་། ཊར་མི་ནལ་3་ཡིན་ཤག་ཕྱི་རྒྱལ་འགྲོ་མཁན་མང་ཆེ་ཚང་མ་དེ་སླེབས་ད། ཊར་མི་ནལ་3་སླེབས་ད། སུཊ་ཀེ་སི་གཅིག་སྒང་ལ་ཡོད་རེད། གཅིག་ཚང་མ་དེ་ཕབ་ས་ཡིན་པ། ཨ་ཕ་ཅག་འདི་ལ་གེཊ་ནམ་བར་3་2་འགྲོ་ས་མང་པོ་ཅིག་རེད། མང་ཆེ་གེཊ་ནམ་བར་3་དང་2་རེད་ད། 3་དེ་4་རེད། 4་རེད། སོ་རི། ཨོ་ཁེ། ད་ང་ཚོ་འགྲོ་བསྡད་ཡོད། དེ་བ་ལ་དེ་བོད་པ་འགྲོ་མཁན་མང་པོ་འདུག་ཡོད། ཨོ་ཡེ་གའི་སི། ད་ཨ་ཅག་ཕའི་ནལ་ལི་འགྲོ་ཡ་རེད་ཡ། ད་ད་ལྟ་གེཊ་ནམ་བར་5་པ་4་པ་དེ་ནི་ཁ་འཛུལ་འཛུལ་འགྲོ་ལ་སོང་། ཨ་ནི་ཁ་བརྡ་ཅིག་ཡོད་ཡ། ནི་ཚང་མ་ལོ་ཨ་ནི་བཱའི་བཱའི་ལབ་ཡ་རེད། ཨ་ཅག་ལ་ནི་ནེག་སི་ཡར་ཐུག་ཡ་རེད་ད། ཨ་ནི་དེ་རིང་ཇར་ནི་དེ་ད་མཐའ་མ་ཆགས་འདུག་ར་ཨ་ཅག་ཡིན། ཨ་ནི་ཚང་མ་ལ་བཱའི་བཱའི་ལབ་ཡིན། ཁ་བརྡ་ཡོད་དེ་རིང་ཆུ་གོ་ཚང་མ། དེ་ད་ཁ་བརྡ་ཡོད། ཨ་ཅག་ལགས། ཨ་ཅག་ལགས། ཚེ་རིང་ནད་མེད། ད་ཅི་འགྲོ་ཡ་རེད། ང་ཡོད་ནི་འགྲོ་ཡ་རེད་ལབ་ཤི། ད་རྗེས་མ་ལ་ཐུག་རེད། ཁ་བརྡ་ཅིག་སྐྱོན་ར། ཨ་འདི། བཱའི་བཱའི་ལ། བཱའི་བཱའི་ཚང་མ་ལ། བཱའི་བཱའི། བཱའི་བཱའི། མ་ཅའོ་ལབ་ཤི། ད་འགྲོ་ཡ་རེད། བཱའི་བཱའི། ཨོ་ཁེ། ད་ཕའི་ནལ་ལི་ཨ་ཅག་འགྲོ་ཡ་དུས་ཚོད་འཁེལ་སོང་། ཨོ་ཁེ། བཱའི་བཱའི། བཱའི་བཱའི། ད་ཨ་ཅག་འགྲོ་འདུག་ད་དེ་རིང་འགྲོ་མཁན་མང་པོ་འདུག་མ་གཞི་ནས་ཧམ་ག་རེ་ཡིན་ན། འོ་ད་ཆུ་ཚོད་12་དང་པོར་འདུག་འདི་འགྲོ་མཁན་རྒྱག་ཚད་དུ་ཡོད། དེ་ཨ་ཅག་ལ་སུཊ་ཀེ་སི་གཉིས་དང་བེག་ལ་གཅིག་འདུག་མང་ཆེ་རྒྱ་གར་རེད། ད་ལྟ་བོད་པ་ད་ཞེ་དྲག་མཐོང་མི་འདུག་མ་ལན་གཅིག་ཕར་ཆེར་རེད་ད། ནམ་བར་5། ད་ལྟ་ང་ཚོ་འགྲོ་ས་དེ་ནམ་བར་4་རེད། 4་རེད་ཤག་ནམ་བར་4་པ་རེད་ཤག་ཨོ་ད་ཨ་ཅག་ཅིག་བ་རི་སླེབས་འགྲོ་དུས་ཡ། གངས་རི་ལ་འོ་ར། ད་ཁོ་ཚོ་པ་སི་པོར་ཚང་མ་ཡང་པུ་ལིས་ལ་ཏག་ཏག་རེད་དང་མ་རེད་དེ་ཚོ་ཅེ་ཀིང་བྱེད་ད། ད་ཚར་སོང་། ད་ནང་ལོགས་འགྲོ་ཡ་རེད་ཤག་བཱའི་བཱའི། མེ་ར་ཅ་ན་བཱའི་བཱའི། བཱའི་བཱའི། ད་འགྲོ་ཚར་སོང་། བཱའི་བཱའི། ད་གེཊ་སྒོ་རྒྱག་སོང་། ད་དེ་ག་ཤེད་ཡ། དེ་ན་ཡང་འདི་ཁྱེད་ཉིད་མང་པོ་འདུག་ག་རེད། ཅ་ལག་དེ་དང་ཕ་ལོ་རིང་འགྲོ་ཡིན་ས་ད་འཇིག་རྟེན་འགྲོ་དེ་ཨ་མ་རང་ངོ་། འདི་ཁྱེད་ཉིད་འགྲོ། ད་ད་ཅི་ང་ཚོ་ཨ་ཅག་ང་ཚོ་འགྲོ་ས་དེ་གཅིག་པ་རེད་ཤག་ད་ད་ལྟ་ཨ་ཅག་ཅིག་དེ་ཅ་ལག་ཚང་མ་བཏང་ཚར་ར། ང་ཕར་ལ་ཅིག་ལོག་འགྲོ་ཡ་ར། དེ་ཤི་པ་དེ་དེ་ར་དེ་བརྙན་ཐུང་འགྲོ་ལེན་དེ་ཡོད། རྒྱ་གར་ཆེ་དབྱིན་ཇི། ཨོ་ལྷན་རྒྱས་རྣམ་པ་ཚང་མ་ལ་བཀྲ་ཤིས་བདེ་ལེགས། ཡང་བསྐྱར་མཇལ་བ་ལ་ར། ཨ་ནི་ད་མདང་དགོང་ཨ་ཅག་ཕར་གནམ་ཐང་ལ་སྐྱེལ་ཚང་མ་བྱས་ཚར་ཡིན། ཨ་ནི་ད་ང་རང་དེ་རིང་དགོང་དག་ལ་བ་ར། ང་ལ་བ་ར། དེ་རིང་དགོང་དག་ཆུ་ཚོད་7་པ་བྷ་སི་ཊི་ཀེ་ཊི་ཐོབ་ཚར་ཡིན། ཨ་ནི་ང་རང་བས་དེ་ཅ་ལག་མང་ཆེ་ད་པེག་བྱས་ཚར། ཅ་ལག་མང་པོ་ལ་ན་ད་དེ་གམ་ཞོར་པེག་གཅིག་ད་ཨ་ནི་འདི་ཚང་མ་ཁ་ལོ་ཊོ་ལི་བེག་ལ་བ་ར། པན་ཇབ་བྷ་སི་དེ་རང་མདང་དགོང་ཉོས་རེད། ད་ག་རང་རེད་ད། ཨ་ཅག་ཁ་སང་ཉི་མ་ཟླ་བ་གཅིག་དེ་ད་གུང་སེང་རྫོགས་ཚང་མ་བྱས་ཚར། ད་ཕར་འགྲོ་ཡང་ལས་ཀ་བྱེད་འོས་ཤག་ར། གཞན་པ་ད་ཨ་ཅག་མོ་རང་འགྲོ་ཡིན་ན་ད་ཟླ་བ་གསུམ་བཞི་ག་དུས་བསྡད་དེར་ད་ཡིན་ནའི་ད་ཕར་ལ་བས་ཡང་སྦྱིན་བདག་ལ་བས་ལྟོས་དགོས་ར། སོ་སོ་ལས་ཀ་བྱེད་ཡང་འོ་འདི་བྱས་ཙང་ཨ་ནི་ཟླ་བ་གཅིག་མ་ཞིག་བསྡད་ཡོད་མ་རེད་ཡ། འོ་འདི་ལས་ཡིན། ལགས་སོ། ཨ་ནི་ཚང་མ་ལོ་ལ་ད་དེ་རིང་གི་ཅིག་ག་ལ་བར་ད་བི་ལོག་དེ་ནི་ཚང་མ་ལོ་སྤྲོ་བོ་བྱུང་ཡོད་ལ་རེ་བ་ཡོད། ཨ་ནི་ཚང་མ་ལོ་ནེག་སི་ཊི་བི་ལོག་ནང་མཇལ་ཡོང་། ནེག་སི་ཊི་བི་ལོག་ག་རེ་ཆགས་ལབ་ན་ཕལ་ཆེར་སྦིར་ལ་ཆགས་འདུག་བར་ད་ལྡི་ལི་གི་ཅིག་བརྙན་ཐུང་དེ་ག་ཚོད་བརྙན་ཐུང་ནག་ཁ་ཤས་ཅིག་གཉིས་གསུམ་བཟོས་ར། ད་ད་ག་རང་ཙམ་ཡིན། ཚང་མ་ལོ་བཱའི་བཱའི། ནེག་སི་ཊི་བི་ལོག་ནང་མཇལ་ཡོང་ཚང་མ་ལོ།